ཤད་བྲི་དུས་ཙམ་པ་ག་འདྲས་སེ་བྲི་དགོས་རེད་ཟེར་དུས་ཙམ་པ་ད་འདི་གསུངས་རེད། ལྷུག་པའི་དོན་མང་མིང་མཚམས་དང་། དོན་འབྲིང་རྗེས་དང་དོན་ཉུང་རྫོགས། ཚིགས་བཅད་གང་མཐར་ཆིག་ཤད་བྱ། ཤད་རེ་རེ་བྲི་དགོས་ས་དེ་ག་པ་རེད་ཟེར་དུས་ཙམ་པ། ཤད་རེ་རེ་བྲི་དགོས་ས་དེ། འོ་ཨ་ནི་མིང་མང་པོ་ཡོད་ས་རེད་བ། ཚིག་ལྷུག་ནང་ལོགས་ལ་ཡ། ཚིག་ལྷུག་གི་ནང་ལོགས་ལ་ཡ། ཨ་ནི་མིང་མང་པོ་ཡོད་ས། འོ་དོན་དག་ཨ་ནི་བི་ཙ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 ི་རེད་བ། དེ་འདྲ་མཚམས་བཞག་དགོས་ས། ཨ་ནི་ཡང་དོན་དག་འབྲིང་ཙི་རེད་བ། དེ་འདྲ་བ་ཨ་ནི་མཚམས་བཞག་དགོས་ས། དོན་དག་ཉུང་ཉུང་རེད་བ། དེ་འདྲ་རྫོགས་འགྲོ་ས། ཨ་ནི་ཡང་ཚིགས་བཅད་ཀྱི་མཐའ་ལ་ཡ་སྤྱིར་བཏང་ཤད་གཉིས་གཉིས་དགོས་ཀྱི་ཡོད་རེད་བ། ཤད་གཉིས་གཉིས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ག་ཡོད་ས་ལ་ཡ་ཨ་ནི་ཤད་གཅིག་བྲིས་ན་འགྲིག་གི་རེད། དེ་རེད། ལྷུག་པའི་དོན་མང་བྱས། དོན་དག་མང་པོ་ཡོད་ས་བྱས། མིང་མཚམས་བྱས། མིང་མཚམས་བྱས། དཔེར་ན་མིག་རྣ་རྣ་བ་ཚོ་འདུག་ཟེར་ལབ་ཡིན་ན་ཨ་ནི་དེ་དགོས་ཀྱི་རེད་བ། ལྕེ་དགོས་ཀྱི་རེད་བ། བྱས་ཙང་བཅད་མཚམས་དེ་ལ་ཡ་ཨ་ནི་ཡིན་གཅིག་མིན་གཉིས་དེ་རེ་རེ་བྲི་དགོས་རེད། འོ་ཤད་རེ་རེ་བྲི་དགོས་རེད་གསུངས་པ་དང་། ལྷུག་པའི་དོན་མང་མིང་མཚམས་དང་། དོན་འབྲིང་རྗེས་དང་ཨ་ནི་དོན་དག་འབྲིང་པོ་རེད་བ། དེ་འདྲ་དོན་དག་ཉུང་ཉུང་རེད་བ། རྫོགས་འགྲོ་འདུག་ན་ཨ་ནི་དེའི་མཐའ་ལ་ཡ་ཨ་ནི་ཤད་རེ་རེ་བྲིས་ཤིག་ཤད་ཟེར་དུས་ཙམ་པ་འདུག་སེ་མར་ཁ་ཐུག་འཐེན་ཡ་ཁུ་བ་དེ་ལ་ཡ་མིང་ལ་ཡ་འཕུར་ཤད་ཡ་ཟེར་གི་རེད། འཕུར་ཤད་ཡ་ཟེར་གི་རེད། འོ་དེ་ཡིན་གཅིག་མིན་གཉིས་འབྲི་དགོས་རེད། འོ་དེ་གསུང་གི་ཡོད་རེད། བྱས་ཙང་དེ་གསུང་གི་ཡོད་རེད་བས་ནི་དེང་སང་ཨ་ནི་ཚིགས་བཅད་གང་མཐར་ཆིག་ཤད་བྱ་ཟེར་མཁན་གྱི་འོ་འདི་ལ་ཡ་འཁྲུལ་ནས་ཀྱི་འོ་ཀྱི་དེ་ནས་ལས་ཁུངས་ཁག་ལ་ཡ་བསྡད་མཁན་གྱི་འོ་དེ་ནས་ག་རེ་ཟེར་བ་ད་ཡི་གེ་འབྲི་མཁན་ཟེར་ན་ཡང་མི་འདུག་ཚགས་ཤོག་ཁག་གི་ཡི་གེ་འབྲི་མཁན་ཟེར་ན་ཡང་མི་འདུག་ད་ག་ནང་བཞིན་གསུང་རབ་པར་སྐྲུན་བྱེད་མཁན་ཟེར་ན་ཡང་མི་འདུག་འོ་ད་གང་ཡིན་ཟེར་ན་གང་བྱས་མ་བྱས་རེད་བ་ཀོ། མ་དག་རྒྱུན་འབྱམས་ཞེ་པོ་ཅིག་བྱས་ནས། མ་དག་རྒྱུན་འབྱམས་ཞེ་པོ་ཅིག་བྱས་ནས། ཨ་ནི་བཅད་མཚམས་ཀྱི་རྩ་ལ་ཡ་ག་ཡིག་བཅད་མཚམས་ཀྱི་མཐའ་ལ་ཡ་ག་ཡིག་ཅིག་འདུག་ན། ཨ་ནི་འོ། དེའི་རྗེས་ལ་ད་དེ་རྩ་དེ་ག་ལམ་སང་ད་ཐོབ་ཀྱི་མ་རེད་དེ། དེའི་ཕ་རོལ་ལ་ཡ་ཤད་ཅིག་བྲི་དགོས་ཡ་དེ་དཔེ་རྩ་བ་ཉིད་ནས་མ་འགྲིག་པ་བྱས། འོ་དེ་གཡུག་བཞག་པ་དང་། བྱས་ཙང་དེ་གཡུག་བཞག་དུས་ད་དེ་ནང་ལོགས་ལ་ཡ་བཅད་མཚམས་ཡིན་དང་ཡིག་འབྲུ་གཅིག་ཚང་གི་མེད་པ་ཡིན་དང་ཨ་ནི་ཧ་མ་གོ་ཡ་རེད་པ། དཔེར་ན་མིང་འདྲ་བ་ཅིག་ཡོད་པ་ཡིན་ན་དཀོན་མཆོག་ཟེར་མཁན་ཅིག་ཡོད་པ་བྱས། ཨ་ནི་ཚེ་རིང་ཟེར་མཁན་ཅིག་ཡོད་པ་བྱས། དེ་ཡོད་པ་ཡིན་ན་ད་དེ་གཉིས་བར་མཚམས་ལ་ཡ་ཤད་ཅིག་མེད་པ་ཡིན་ན་ད་ག་རེ་ཀློག་གི་རེད། དཀོན་མཆོག་ཚེ་རིང་ཟེར་ཀློག་གི་རེད། ཨ་ནི་དཀོན་མཆོག་ཚེ་རིང་ཟེར་ཀློག་གི་རེད། ད་དེ་ཨ་ནི་ནོར་འཁྲུལ་ཤོར་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད་པ། དཔེར་ན་མི་གཉིས་ཀྱི་མིང་དེ་མི་གཅིག་གི་མིང་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད་པ། མ་ཟད་པའི་སྔ་མ་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་ཡ་ཨ་ནི་རྒྱ་གར་གྱི་པཎྜི་ཏ་དང་བོད་ཀྱི་ལོ་ཙཱ་བ་དེ་བྱས་ཏེ་ཨ་ནི་པའི་ཆོས་ཚོགས་གནང་བྱས། ཨ་ནི་ཐོན་མི་སམ་བྷོ་ཊ་ནས་བཟུང་སྟེ་མངའ་བདག་ཁྲི་རལ་པ་ཅན་གྱི་བར་གྱི་འོ་ཨ་ནི་རྒྱལ་བའི་བཀའ་དང་དགོངས་འགྲེལ་བསྟན་བཅོས་ཨ་ནི་པའི་རྒྱ་གར་པཎྜི་ཏ་རྣམས་ཀྱི་གསུང་དེ་བྱས་ཏེ་ཚུར་བོད་སྐད་ལ་ཡ་བསྒྱུར་བཞག་པ་དེ་ད་འགྱུར་དག་འདུག་དག་མི་འདུག་ཟེར་ནས་ཀྱི་འོ་ཨ་ནི་འགྱུར་ལ་ཡ་དག་ཐེར་གནང་བྱས། དེའི་རྗེས་ལ་ཡ་ཨ་ནི་འོ་རྒྱ་རིམ་པ་བདུན་གྱི་ཐོག་ནས་ཡ་ཨ་ནི་སྐད་གསར་བཅད་ཅིག་གཏན་ལ་ཕབ་པའི་སྐབས་ལ་ཡ་འོ་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ། ཨ་ནི་འོ་ཚིག་འབྲུ་མི་འཁྲུགས་པ་ཚིག་གི་རྒྱ་ཟེར། ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ། དཔེར་ན་བློ་བཟང་ཟེར་མཁན་འདྲ་པོ་ཅིག་ཡོད་པ་ཡིན་ན་བ་ལ་བཏགས་བླ་ན་རོ་བློ་དང་བའོ་ཟ་ང་བཟང་གཉིས་ཀྱི་བར་མཚམས་ལ་ཡ་ཡིན་གཅིག་མིན་གཉིས་ཚེག་རེ་རེ་རྒྱག་དགོས་རེད། ཚེག་མ་འགྲིག་པ་ཡིན་ན་ཨ་ནི་ཡི་གེ་དེ་འཁྲུག་འགྲོ་གི་རེད་གསུངས་པ་དང་། ཚིག་འབྲུ་མི་འཁྲུགས་པ་ཚིག་གི་རྒྱ། གཉིས་པ་དེ་ལ་ཡང་ཚིག་རྐང་མི་འཁྲུགས་པ་ཤད་ཀྱི་རྒྱ་བྱ། བྱས་ཙང་ད་ད་ལྟ་རིང་ཐོས་ལབ་པ་ནང་བཞིན་དོན་འབྲིང་རྗེས་དང་དོན་ཉུང་རྫོགས། ཚིགས་བཅད་གང་མཐར་ཆིག་ཤད་བྱ། དོན་དག་ཉུང་ཙམ་ཡིན་ན་རེད། མིང་ཚིག་དག་ཡིན་ན་རེད། ག་བ་ཡིན་ཟེར་ན་ཨ་ནི་དེ་བཞིན་མཚམས་བཞག་གི་བཞག་གི་ཤད་རྒྱག་གི་རྒྱག་གི་རྒྱག་གི་ཤོག་གསུངས་པ་རེད་བ། བྱས་ཙང་ཤད་དེ་མེད་པ་ཡིན་ན་ཚིག་རྐང་པ་དེ་འཁྲུག་འགྲོ་གི་རེད། ཚིག་རྐང་པ་དེ་འཁྲུག་འགྲོ་གི་རེད། འོ་བྱས་ཙང་དེ་འདྲ་བྱས་པ་ཡིན་ཙང་ཨ་ནི་ཤད་བྲིས་ཟེར་ནས་གསུང་གི་རེད། ཤད་ཟེར་དུས་ཙམ་པ་འདུག་སེ་མར་ཁ་ཐུག་འཐེན་བཞག་པ་དེ་རེད། འཕུར་ཤད། འོ་དེ་བྲིས་གསུང་གི་རེད། ཤོ་ལོ་ཀ་མི་འཁྲུགས་པ་བམ་པོའི་རྒྱ། བམ་པོ་མི་འཁྲུགས་པ་བམ་གྲངས་ཀྱི་རྒྱ། ཚིག་དོན་མི་འཁྲུགས་པ་ལེའུའི་རྒྱ། མཐའ་མི་འཆོལ་བ་གནད་ཐིག་གི་རྒྱ། གླེགས་བམ་མི་འཁྲུགས་པ་གདོང་ཡིག་གི་རྒྱ། འོ་གསུངས་བྱས་འདུག་སེ་བྱས་ཨ་ནི་བས་བཀའ་བཅད་རིམ་པ་རྒྱ་རིམ་པ་བདུན། རྒྱ་རིམ་པ་བདུན་ཨ་ནི་བས་གནང་། གཞན་ཡང་བས་ཡི་གེ་པ་གླེགས་བམ་ཆེ་ཆུང་ཤོག་གུ་ཆེ་ཆུང་ཡན་ཆད་གང་ག་ལ་བས་གཏན་འབེབས་གནང་བྱས་དང་། རྒྱལ་བའི་བཀའ་ཡིན་པ་ཡིན་ན་ཨ་ནི་ཤོག་གུ་ཆེན་པོ། ཡིག་འབྲུ་དེ་བས་གང་ཆེ་ཆེ། ཡིག་ཕྲེང་དེ་ཡང་ཨ་ནི་བས་ཡིག་ཕྲེང་བདུན་བདུན་དགོས་རེད། དེ་ག་ནང་བཞིན་གྱི་རྒྱལ་བའི་བཀའི་དགོངས་འགྲེལ། ཨ་ནི་རྒྱ་གར་པཎྜི་ཏས་གསུངས་ཡིན་པ་ཡིན་ན་ཨ་ནི་ཤོག་ལྷེ་རིང་པོ། ཨ་ནི་ཞེང་ཁ་ཆུང་ཆུང་ཡིག་ཕྲེང་དྲུག་དྲུག་བྱས་བྱས་འོ་ཡི་གེ་དེ་ལ་བལྟས་ད་རྒྱལ་བའི་བཀའ་ལས་ཡི་གེ་ཆུང་བར་ཐིམ་ཞེས། ཨ་ནི་བོད་ཨ་ནི་མཁས་པའི་གསུང་ཡིན་པ་ཡིན་ན་ཨ་ནི་དཔེ་ཆ་དེ་སྣ་དེ་ཐུང་ཐུང་བྱས། ཡིག་ཕྲེང་དྲུག་བྱས་ཡི་གེ་དེ་མར་ཆུང་ཆུང་བྱས་བྱས་འོ་འདུག་སེ་བྲིས་འོ་རེད་གསུངས་བྱས་སྔར་གྱི་ཨ་ནི་བའི་ཆོས་རྗེ་དང་ཨ་ནི་འོ་འཕགས་བོད་ཀྱི་ཨ་ནི་སློབ་དཔོན་དེ་བྱས་དེ་གི་དེ་འདྲའི་བྱས་ནས་འོ་བཀས་བཅད་པ་བྱས་བྱས་དཔེ་གཅིག་ག་རེ་ཟེར་བ་ལྟར་སྒྲིག་གཞི་དང་མ་སོང་ན་སྒྲིག་གཞི་དང་མ་སོང་ན་དཔེ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། འོ་བྱས་ཙང་ད་འདི་འཕྲོས་ཏེ་ང་ཚོའི་རིག་གཞུང་ངོ་མ་ཅིག་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་དེང་སང་ལེགས་བཤད་ལྗོན་དབང་སློབ་སྦྱོང་བྱེད་མཁན་ཚོ་གིས་འོ་ཨ་ནི་དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨེ་ཝ་ཨེ་ཝ་ཞེས་ཟེར་མཁན་དེ་ནས་འོ་དེ་ནས་ཤིང་ཤིང་ཤ་བ་ཤ་ན་ཐོབ་ཟེར་མཁན་དེ་པ་དེ་གི་ཚིག་ཕྲད་དེ་བྱས་ཏེ་རོབ་ཙེ་རོབ་ཅིག་ཀྱང་ཨ་ནི། དེ་མན་ཆད་དེ་བྱས་ད་ལྟ་མགོ་ཡི་གེ་དེ་བྱས་གང་ག་གཡུག་བཞག་པ་རེད་པ། མགོ་གི་མཆོད་བརྗོད་དང་ཨ་ནི་འགབ་གི་འོ། འདི་བསླབ་བྱ་དེ་བྱས་ཏེ་གཡུག་བཞག་པ་ཡིན་ཙང་བྱས་ཙང་སོ་སོའི་རིག་གཞུང་གི་སོ་སོའི་བདག་པོ་རྒྱབ་མ་ཐུབ་པ་བྱས། འོ་ཨ་ནི་འཐུས་ཤོར་འདྲ་བྱས་གནད་འགག་ཅིག་དེ་བྱས་ད་དེ་ད་དུས་དེང་སང་ཁ་ཤས་དེ་ཅིག་བྲིས་འདུག་བ། དཔེར་ན་བའོ་ད་ག་ད་ཟེར་མཁན་གཅིག་ཡིག་ཕྲེང་གཅིག་མཐའ་སླེབས་ཡིན་ན། ཨ་ནི་བའོ་དེ་ཡིག་ཕྲེང་ཕར་ཕྱོགས་དེ་བྲིས། ཨ་ནི་ད་དང་ག་གཉིས་པོ་དེ་མིང་གཞི་ད་དང་རྗེས་འཇུག་ག་གཉིས་པོ་དེ་ཨ་ནི་ཡིག་ཕྲེང་དེ་འོག་མ་ཡིག་ཕྲེང་ཚུར་ཕྱོགས་དེ་ཁྱེར་འོང་བྱས་ཁ་ཕྲལ་བཞག་པ་དེ་འདྲ་ཡོང་གི་འདུག་བ། འོ་དེ་བྱས། ད་དེ་ནས་ཡང་ཁ་ཤས་ཀྱིས་དཔེ་དབྱིན་ཇི་ནང་བཞིན་བྱས་བྱས་ཨ་ནི་ཚོབ་ཚེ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 ་བྲི་དགོས་རེད་ཟེར་ནས་ད་ཡང་གསར་པ་དེ་འདྲ་ལྷད་བཅུག་ཡོང་གི་འདུག་བ། དེ་བྱས་ཡར་རྒྱས་མ་རེད། ཡར་རྒྱས་མ་རེད། ལྷད་འདྲེས་ཡོང་གི་ཡོད་རེད། ལྷད་འདྲེས་ཡོང་གི་ཡོད་རེད། དགོས་པ་ལྷག་པོ་ཅིག་དང་། རེད་དང་། བོད་པའི་ཨ་ནི་བའི་རིག་གཞུང་ནང་ལོགས་ལ་ཡང་མེད་པའི་ཨ་ནི་བའི་བོད་ཀྱི་ལེགས་ཆ་ལེན་འོས་པ་ཅིག་ཡོད་པ་ཡིན་ན་ངེས་པར་དུ་ཡིན་དང་ཡིན། ཡིན་དང་ཡིན། དེ་ག་རེ་ཟ་བོད་པའི་རིག་གཞུང་གི་འདང་གི་རེད་མ་གཏོགས་དེ་རྗེས་དེ་ལ་ཡང་རྣམ་འཕེལ་རྒྱ་གཏོང་དགོས་ཡ་རྩ་ནས་ཡོད་མ་རེད། ད་ད་དུང་ཁ་ཤས་ཀྱི་དྲི་བ་ར་བ་དེ་འདྲའི་ནང་ལོགས་ལ་ཡང་ཨ་ནི་ལྕགས་ཀྱུ་གི་སོ་འདྲ་ཅིག་བྲིས་འདུག་བ། དེ་དབྱིན་ཇིའི་ནང་ལོགས་ལ་ཡང་ཚུར་དཔེ་འཁྱེར་ཡོང་བ་རེད་བ། ང་ཚོ་བོད་པའི་ཨ་ནི་སྐད་ཡིག་ནང་ལོགས་ལ་ཡང་ཡིན་གཅིག་མིན་གཉིས་དྲི་བའི་དྲི་རྟགས་ལ་ཡང་ཨ་ནི་གང་ཡིན་ནམ་བྱས་པ་རེད་བ། ཡོད་དམ་བྱས་པ་རེད་བ། དེ་མ་འགྲིག་ཡ་ག་གེ་ཅིག་ཡོད་མ། ཁོས་དྲི་བ་ཕ་གི་མི་ཕ་ཕྱོགས་དེ་ལ་ཡང་དྲི་བ་ཅིག་བཏང་གི་ཡོད་པ་ཁོ་གོ་ཐུབ་ཀྱི་འདུག་ན་ཚིག་དེ་གོ་དེ་གོ་ཆོད་པ་རེད་བ། འོ་དེ་འདྲའི་བྱེད་དུས་ཙམ་པ་དེ་རྗེས་དེ་སོ་སོའི་ཨ་ནི་ཕ་གི་ཅིག་ཐུན་མོང་མ་ཡིན་པ་ཅིག་བེད་སྤྱོད་བཏང་གི་ཡོད་གི་བཏང་རྒྱུ་ཡོད་གི་ཡོད་གི་ལ་ཡ་དེ་ཕར་དེ་བཞག་བྱས་ཨ་ནི་གཞན་དག་ཅིག་གི་ནང་ལོགས་ལ་ཡ་ཚུར་དཔེ་ལེན་བྱས་འོ་ཨ་ནི་དྲི་བའི་མཐའ་ལ་ཡ་ལྕགས་ཀྱུ་རབ་ཅིག་བྲིས་བྱས་འོ་དེ་འདྲའི་ལུགས་སྲོལ་ཅིག་ཨ་ནི་དར་འགྲོ་དར་འགྲོ་བྱེད་ཀྱི་འདུག་བ། འོ་བྱས་ཙང་དེ་འདྲས་བྱས་པ་ཡིན་ན་དེ་རྗེས་དེ་རྩ་བ་ཉིད་ནས་མ་འདྲ་མ་འགྲིག་པ་རེད། མ་དག་རྒྱུན་འབྱམས་ཆགས་ཡོང་གི་ཡོད་རེད། བསྲེ་ལྷད་ཞུགས་ཡོང་གི་ཡོད་རེད། བྱས་ཙང་དེ་རྗེས་དེ་ཙམ་གནང་རྒྱུ་ཡོད་མ་རེད། འོ་དེ་བྱས་ཚིགས་བཅད་གང་མཐར་ཅི་ཤེས་བྱ་བྱས། ད་དེ་ནས། རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཚིགས་བཅད་གང་མཐར་ཉིས་ཤད་དོར། ད་རྫོགས་ཚིག་ག་པར་ཡོད་ཟེར་ཞུ་ན། རེད་པ། གོང་མ་དང་ན་བུ་མོ་རང་ལོ་སོ་ལྟ་11་ག་པར་སླེབས་ཀྱི་འདུག་ན་དེའི་མཐའ་ལ་ཡང་ཡིན་གཅིག་མིན་གཉིས་ཤད་གཉིས་གཉིས་འབྲི་དགོས་རེད། ད་ཡང་འདུག་གོ་ཟེར་མཁན་རེད་པ། གོ་དེ་མཐའ་མ་སླེབས་འོང་དུས་ཙམ་པ་ཡང་ཤད་གཅིག་བྲིས་ན་འགྲིག་རེད། གཉིས་འབྲི་དགོས་མ་རེད། གཉིས་འབྲི་དགོས་མ་རེད། དེ་འདྲ་རེད། དེ་ནས་རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཚིགས་བཅད་གང་མཐར་ཉིས་ཤད་དོར་བྱས། ད་ཚིགས་བཅད་ཀྱི་མཐའ་ལ་ཡང་ཡིན་གཅིག་མིན་གཉིས་དེ་འབྲི་དགོས་ཀྱི་ཡོད་རེད། ད་དབུ་ཅན། དབུ་ཅན་འབྲི་དུས་ཟབ་ཡིག་འབྲི་དུས་ཙམ་པ་ཤད་གཉིས་གཉིས་འབྲི་དགོས་རེད། དབུ་མེད་འབྲི་དུས་ཙམ་པ་ག་རེ་ཟེར་དགོས་རེད་པ། ད་དབུ་མེད་འབྲི་དུས་ཙམ་པ་ཚིགས་བཅད་ཀྱི་མཐའ་ལ་ཡང་ཤད་རེ་རེ་བྲིས་ན་འགྲིག་གི་རེད། ཚིག་ལྷུག་བ་ས་ལ་ལ་ཡང་ཤད་འབྲི་དགོས་མ་རེད། ཤད་དེ་མི་དགོས། མཐའ་མ་མཐའ་མ་དེ་ལ་ཡང་བྲིས་ན་འགྲིག་རེད། དེ་བ་ས་ལ་བྲིས་དགོས་མ་རེད། བ་ས་ལ་ལ་ཡང་ཚེག་དུམ་རེ་རེ་བྲིས་བཞག་ན་འགྲིག་རེད། འོ་དེ་རེད། དེ་ནས་ཚིགས་བཅད་གང་མཐར་ཉིས་ཤད་དོར། དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་ཚབ་ཏུ་བཞི་ཤད་དགོས། ད་དཔེར་ན་སྐབས་དང་པོ་ཟེར་ན་རབ། ལེའུ་དང་པོ་ཟེར་ན་རབ། ཨ་ནི་རབ་བྱེད་དང་པོ་ཟེར་ན་རབ། སརྒ་དང་པོ་ཟེར་ན་རབ། འོ་འདི་བྱས་དེ་གང་ག་གཅིག་པ་རེད། སྐབས་བྱས། ལེའུ་བྱས། རབ་བྱེད་བྱས། སརྒ་བྱས། དེ་བྱས་དེ་གཅིག་པ་རེད། འོ་དེ་བྱས་དེ་འོ་ག་རེ་ཟེར་བ་རེད་པ། ད་ད་ནི་འདི་ཁ་ད་གིན་དེ་ནང་ལོགས་ལ་ཡ་རྒྱ་རིམ་པ་དེ་ནང་ལ་ཡ་འདི་གསུངས་སོང་བ། དོན་མི་འཁྲུགས་པ་ལེའུ་100་གསུངས་སོང་བ། བྱས་ཙང་དོན་ཡར་མར་མ་འདྲེས་ཡག་དོན་དག་ལ་ཡ་ཨ་ནི་སྐབས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་མཁན་རེད་པ། ཨ་ནི་སེམས་བསྐྱེད་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་མཁན་རེད་པ། ཨ་ནི་རབ་བྱེད་དང་པོ་གཉིས་པ་གསུམ་པ་ཟེར་མཁན་རེད་པ། འོ་འདུག་སེ་བྱས་རྒྱག་དགོས་དུས་ཙམ་པ་དེ་འདྲས་རྒྱག་དུས་ཙམ་པ་ཡིན་གཅིག་མིན་གཉིས་ཤད་བཞི་བཞི་བྲིས་ཞེས་གསུངས་པ། ཤད་བཞི་བཞི་བྲིས་ཟེར་ནས་ཤད་བཞི་བྲི་སྟངས་དེ་ཡང་ གང་བྱུང་མང་བྱུང་ཞེས་བྲིས་བཞག་རྒྱུ་ཡོད་མ་རེད། ད་འཇིགས་པ་ཞེས་ཡར་བསླངས་བཞག་པའི་བཟོ་འདྲ་དེ་འདྲའི་བྲིས་རྒྱུ་ཡོད་མ་རེད། རེད་པ། འོ་ན་ག་འདྲས་བྲིས་དགོས་ཟེར་དུས་གཉིས་གཉིས་མཉམ་དུ་བཞག་ཐག་ཉེ་པོ་བྱས། གཉིས་གཉིས་ཐག་ཉེ་པོ་བྱས། རེད་པ། འོ་འདུག་བྱས་བྱས་ཨ་ནི་གཉིས་གཉིས་ཀྱི་བཞི་བྱས་འདུག་བྲིས་དགོས་རེད་མ་གཏོགས་པས་ཡང་བཞི་ཟེར་དུས་ཙམ་པ་གང་བྱུང་མང་བྱུང་ད་ག་ཚོད་ཡར་བྲིས་བཞག་ན་འགྲིག་གི་ཡོད་མ་རེད། ལེའུ་མཚམས་སུ་བཞི་ཤེས་དགོས། ད་དེ་ནས་མཐའ་སླེབས་དུས་ཙམ་པ་ཡི་གེ་མཐའ་སླེབས་དུས་ཙམ་པ་རེད་པ། ཚིགས་བཅད་རབ་ཅིག་ཡིན་པ་ཡིན་ན་རེད། ད་ཚིག་གྲུབ་བཅད་མཚམས་ཡོད་པ་རབ་ཅིག་ཡིན་ན་རེད། དེ་གི་བཅད་མཚམས་མཐའ་དེ་སླེབས་དུས་ཙམ་པ་རྗེས་འཇུག་ང་ཅིག་འདུག་ན། རྗེས་འཇུག་ང་ཅིག་འདུག་ན། འོ་ཨ་ནི་ཤད་དང་ཡི་གེ་གཉིས་ཀྱི་བར་མཚམས་ལ་ཡ་ཚེག་དུམ་ཅིག་བྲིས། ཚེག་དུམ་མ་བྲིས་ན་ག་རེ་བྱེད་ཀྱི་རེད་ཟེར་དུས་པ་དང་ནོར་འགྲོ་གི་རེད། བྱས་ཙང་པ་དང་མ་ནོར་བའི་ཆེད་དུ་འོ་ཡིན་གཅིག་མིན་གཉིས་ཚེག་དུམ་འདྲ་རེ་བྲིས་ཤོག་གཞན་དག་ཨ་ནི་ཡི་གེ་དང་ཤད་ཀྱི་བར་མཚམས་ལ་ཡ་ཚེག་དུམ་མ་བྲིས་ན་འགྲིག་གི་རེད། ང་ཡིག་མ་གཏོགས་ཡིག་ཤད་དབར་ཟེར་རེད། ཚེག་མེད་དེ་སོགས་ཨ་ནི་ཚེག་དུམ་དགོས་མ་རེད། བྱས་ཙང་དེ་དང་དེས་གཙོས་པའི་ཨ་ནི་ཡི་གེ་ཁོ་རང་ལ་ཡང་ཚང་དགོས་ཡག་གི་ཁྱད་ཆོས་ཚང་དགོས་ཡག་དེ་གྱད་དེ་ཞིབ་ཚགས་ཡག་པོ་བྱས་བྱས་ཨ་ནི་བྲི་དགོས་ཀྱི་རེད། འོ་དེ་རེད། འོ་དེ་རེད།